This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་8་དང་སྤྱི་ལོ་2024་སྤྱི་ཟླ་2་པའི་ཚེས་17་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་ཀྱི་རྒྱལ་ས་ལྷ་ས་གཅིག་པུ་ལ་གྲོང་མི་གཏན་སྡོད་བྱེད་ས་ཁག་100་ཡི་ནང་མི་རིགས་མཉམ་འདྲེས་གནས་སྡོད་བྱེད་བཞིན་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་། ལ་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་མུ་མཐུད་ནས་ང་ཚོ་གི་ཅིག་ཕ། མཐའ་མཇུག་ཏུ་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཐོག་ཆགས་པའི་རྨ་བྱ་ཁ་འབབ་གཙང་པོའི་ཐོག་ཆུ་མཛོད་གསར་རྒྱག་གི་ལས་གཞི་ཡོངས་སུ་གྲུབ་ཚར་ཡོད་པ་དེས་བལ་ཡུལ་དང་རྒྱ་གར་འབྲུག་ཡུལ་བཅས་ལ་ཤུགས་རྐྱེན་ག་རེ་ཡོང་རྒྱུ་ཡིན་པ་སོགས་ཀྱི་སྐོར་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་རྒྱལ་ས་ལྷ་ས་གཅིག་པུ་ལ་གྲོང་མི་གཏན་སྡོད་བྱེད་ས་ཁག་100་ཡི་ནང་མི་རིགས་མཉམ་འདྲེས་གནས་སྡོད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གདའ། དེའང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་ད་རེས་སྤྱི་ཚེས་15་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ནང་པ་ཁང་ཆུང་ཞེས་འབོད་པའི་གྲོང་མི་གནས་སྡོད་བྱེད་ཁུལ་ནང་ཁྱིམ་ཚང་བདུན་ཙམ་གནས་སྡོད་བྱེད་བཞིན་ཡོད་པ་དང་། དེ་ཚོའི་ནང་རྒྱ་མི་དང་བོད་མི། ཁ་ཆེ་སོགས་མི་རིགས་སྣ་ཚོགས་ཡོད་པ་དང་། ལོ་གསར་ཚེས་1་ཉིན་མོ་དེའི་ཁུལ་དུ་གནས་སྡོད་གྲོང་མི་ཚོས་རང་རང་སོ་སོའི་སྲོལ་རྒྱུན་དང་འབྲེལ་ནས་ལོ་གསར་མཉམ་སྤྱོད་བྱས་ཡོད་པ་བཀོད་གདའ། སྤྱིར་རྒྱ་ནག་དམར་ཤོག་གཞུང་གིས་དུས་ཡུན་རིང་པོའི་ནང་བོད་ནང་མི་རིགས་མཉམ་བསྲེས་ཀྱི་སྲིད་ཇུས་ཏེ། མི་རིགས་མི་འདྲ་བའི་དབར་གཉེན་སྒྲིག་བྱེད་རྒྱུ་ལ་སོགས་པའི་སྲིད་ཇུས་འཛིན་ནས་གྲངས་ཉུང་མི་རིགས་ཚོ་ལ་རྒྱ་ནག་ཅན་དུ་བསྒྱུར་ཐབས་བྱས་དང་བྱེད་བཞིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་འཛིན་གྱི་རྗེས་སུ་གྲངས་ཉུང་མི་རིགས་དང་གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་རེད་གདའ། རྒྱ་ནག་གཞུང་འབྲེལ་གྱིས་ཕྱིར་བསྒྲགས་བྱས་པའི་མི་འབོར་གྲངས་ཐོ་ལུང་འདྲེན་གྱིས་གནས་ཚུལ་སྤེལ་བའི་ནང་། ད་ལྟའི་ཆ་ལ་ས་གནས་ནང་མི་འབོར་ས་ཡ་3་དང་གྲངས་ཆུང་6་ལྷག་ཡོད་པའི་ནང་ནས། བརྒྱ་ཆ་88་ཙམ་བོད་མི་དང་དེ་མིན་དེ་གྲངས་ཉུང་མི་རིགས་ཡིན་པ་བཀོད་གདའ། ལྷ་ས་གཅིག་པུ་ལ་མི་འབོར་ས་ཡ་3་ལྷག་རེད་དམ། ལྷ་སའི་ནང་གོང་ཞུས་ནང་པ་ཁང་ཆུང་ཟེར་བ་ལྟ་བུའི་མི་རིགས་སྣ་ཚོགས་གནས་སྡོད་བྱེད་ཁུལ་ཁག་100་ལྷག་ཙམ་ཡོད་པ་བཅས་བཀོད་གདའ། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཟླ་འདིའི་ཚེས་15་ཉིན་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཚད་མཐོ་བའི་ཐོག་ནས་གཏན་འབེབས་བྱུང་བ་ལ་དགའ་བསུ་ཞུས་གནང་བ་དང་ཆབས་ཅིག་ཁྲིམས་འཆར་དེ་གཏན་འབེབས་ཡོང་བ་ལ་མཉམ་རུབ་ཀྱི་སྒོ་ནས་ཕྱག་ལས་གནང་མི་ཚོགས་པ་སྒྲིག་འཛུགས་སྤྱི་དང་། ལྷག་དོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེར་དབུས་པའི་མི་སྣ་སྐུ་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་གདའ། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བོད་ཀྱི་བརྙན་འཕྲིན་བརྒྱུད་ལམ་ལ་གསུངས་དོན་ལ། ཕྱི་ཟླ་2་པའི་ཚེས་15་ཉིན་མོ་དེ་ལ་ཡ་ཨ་རིའི་གྲོས་ཚོགས་འོག་མའི་གི་ནང་ལ་ཡ་བོད་དོན་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་སྒང་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་གདོང་ལེན་དང་། འདི་གདོང་ལེན་བྱེད་པའི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡ་དང་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་ཅིག་ཨ་ནི་ད་འདས་པའི་ལོ་གཉིས་རིང་ལ་བཀའ་ཤག་སྐབས་16་པས་དཀའ་ལས་བརྒྱབ་པ་རེད། དེ་དང་མཉམ་དུ་ཨ་ནི་ད་ ཨ་རི་དོན་གཅོད་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་ཞུ་གཏུག་བྱེད་མཁན་དང་ད་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་མཉམ་རུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོས་ཚོགས་འོག་མའི་ནང་ལ་འདུག་བྱས་ནས་ད་ཚད་མཐོ་པོ་གི་ད་གྲོས་ཚོགས་འཐུས་མི་431ཡོད་པའི་ནང་ལོགས་ནས་12ཀྱིས་འོས་འཕེན་མེད་པ་དང་17གྱིས་དགག་པ་བརྒྱབ། ཨ་ནི་392ཀྱིས་རྒྱབ་སྐྱོར་བྱས་ནས་ད་ཚད་མཐོ་པོ་འདུག་བྱས་ནས་གཏན་འབེབས་བྱས་ཐུབ་པ་འདུག་བྱས་ནས་བྱུང་ཡོད་རེད། དགག་པ་རྒྱག་མཁན་ཚོ་ཡིན་པ་ཡིན་ནའི་ཁོ་ནང་དོན་འདི་ད་དུང་ཏོག་ཙམ་བླ་དྲགས་ཤག་ཏོག་ཙམ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཟེར་ནས་དགག་པ་རྒྱག་མཁན་རེད་མ་གཏོགས་ཅིག་ཡང་བོད་པ་ལ་རྒྱབ་སྐྱོར་མེད་པའི་ཐོག་ནས་མ་རེད། ད་འདི་ཕལ་ཆེར་སྤྱི་མོས་རེད་ཟེར་ནས་གསུང་བ་ཡིན་ནའི་མ་འགྲིག་ཡ་གང་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ང་ཚོ་བོད་པའི་གནད་དོན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་བར་དུ་ཅིག་འཛམ་བུ་གླིང་འདིའི་ནང་ལ་གནས་ཐུབ་པ་དང་གནས་ཐུབ་པ་ཙམ་དུ་མ་ཡིན་པའི་གི་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་དོན་སྒང་ལ་ཡང་ང་ཚོ་འབད་བརྩོན་བྱས་པ་ཡིན་ན་དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་རྒྱལ་ཁབ་གཞན་པ་ལྷག་པར་དུ་ད་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་ཡོད་རེད། དེ་འདྲའི་ནང་ལ་ང་ཚོ་རྒྱབ་སྐྱོར་ཡོང་གི་ཡོད་པ་དང་ད་འདི་ད་ལྟ་རིམ་པ་གཅིག་ཚར་བ་རེད་མ་གཏོགས་མཐའ་མ་ཚར་ཡོད་མ་རེད། ད་ལྟ་འདི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ན་ནིང་ཕྱི་ཟླ་11་26ཉིན་མོ་དེ་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ཐག་གཅོད་བྱས། ད་ད་ལན་ཕྱི་ཟླ་2པའི་ཚེས་15ཉིན་མོ་དེ་གྲོས་ཚོགས་འོག་མའི་གི་གྲོས་ཚོགས་རང་ནས་ཚད་མཐོ་པོའི་རྒྱབ་སྐྱོར་ཐོག་ནས་དེ་བྱུང་། གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ཐག་གཅོད་ཅིག་དང་ཨ་ནི་གྲོས་ཚོགས་གོང་མའི་གི་དེའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་གཏན་འབེབས་བྱུང་སོང་ན་ཨ་ནི་གཞི་ནས་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་ཨ་ནི་ཁྲིམས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་འདས་པའི་ལོ་གཉིས་རིང་ག་ལ་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་བཀའ་ཤག་སྐབས་16པའི་གི་འབད་བརྩོན་བྱས་བཞག་པ་དེ་གི་ཨ་ནི་གྲུབ་འབྲས་ཕྲན་བུ་ཅིག་ད་རིང་འདུག་བཞིན་ཐོན་པ་རེད། ཨ་ནི་དེ་ལ་མཉམ་རུབ་གནང་མཁན་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་རུང་སྲིད་སྐྱོང་མཆོག་གིས་ཐོག་མར་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་འོག་མའི་ནང་ངོ་སྤྲོད་གནང་མི་གྲོས་ཚོགས་ཀྱི་འཐུས་མི་ཇིམ་མེག་གྷ་ཝརན་མཆོག་དང་། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེག་ཀོལ་རྣམ་གཉིས་ཀྱིས་གྲོས་ཚོགས་ནང་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུས་གདའ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཚང་འཛོམས་ཀྱི་གྲོས་ཚོགས་ཐོག་སྤྱི་ཟླ་2པའི་ཚེས་15ཉིན་བོད་རྒྱའི་དཀའ་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་གཏན་འབེབས་གནང་སྐབས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་གྲངས་392ཀྱིས་རྒྱབ་སྐྱོར་གནང་བ་དང་འཐུས་མི་28ཀྱིས་དགག་བྱ་གནང་ནས་བོད་དོན་དང་འབྲེལ་བའི་ཁྲིམས་འཆར་དེ་ཚད་མཐོ་བའི་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་གདའ། ད་ཆ་བོད་དོན་གྱི་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་གཏན་འབེབས་ཀྱི་ལས་གཞི་ཁོངས་འགྲོ་རྒྱུ་ཡིན་པ་རེད་གདའ། བོད་ཀྱི་དཀའ་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་ཐོག་མ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་གིས་སྤྱི་ལོ་2022ལོའི་སྤྱི་ཟླ་12པའི་ཚེས་20ཉིན་ངོ་སྤྲོད་གནང་ཡོད་པ་དང་། ཁྲིམས་འཆར་དེའི་ནང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་བོད་ཀྱི་དཀའ་རྙོག་སེལ་རྒྱུ་ལ་ཨ་མི་རི་ཀའི་གཞུང་གིས་ལངས་ཕྱོགས་ཇི་ལྟར་བཟུང་དགོས་པ། བོད་ཀྱི་དཀའ་རྙོག་འདི་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་གྱི་ལམ་ནས་སེལ་དགོས་པ་སོགས་འཁོད་ཡོད་པའི་ཁྲིམས་གཞི་ཞིག་ཡིན་པ་རེད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ཡོད་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་ཀྱི་དཀའ་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་གཏན་འབེབས་བྱུང་བ་ལ་བོད་མི་ཚོའི་ངོས་ནས་དགའ་བསུ་གནང་གི་ཡོད་པ་དང་། ཨ་རིའི་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་གཏན་འབེབས་ཐུབ་ཐབས་ལ་འབད་བརྩོན་ཤུགས་སྣོན་རྒྱབ་རྒྱུ་ཡིན་པ་གསུངས་ཡོད་པའི་སྐོར་ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། ཉེ་ཆར་སྤྱི་ཟླ་2པ་གི་ཚེས་15ཉིན་ཨ་མི་རི་ཀ་གྲོས་ཚོགས་འོག་མའི་གི་འཐུས་མི་ཚང་འཛོམས་ཀྱི་གྲོས་ཚོགས་ཐོག་བོད་རྒྱ་དཀའ་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་ཚད་མཐོའི་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་རེད། དེའི་ཐད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་དགའ་བསུ་ཆེན་པོ་གནང་གི་ཡོད་པ་དང་། ཁྲིམས་འཆར་དེ་བཞིན་གཏན་འབེབས་ཡོང་ཐབས་ལ་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་བྱང་ཨ་རིའི་ནང་གནས་སྡོད་ས་གནས་ཁག་སོ་སོ་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གིས་ནུས་པ་མཉམ་སྤུངས་ཀྱིས་ཤུགས་སྣོན་བརྒྱབ་པར་བརྟེན་ནས་བྱུང་བ་ཡིན་ལྟར། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་ནང་བོད་མི་གནས་སྡོད་བྱེད་ཡུལ་མང་ཤོས་ནིའུ་ཡོག་དང་ནིའུ་ཇར་སིའི་བོད་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ལ་དེའི་ཐད་དགོངས་པ་ཇི་ཙམ་བཀའ་འདྲི་ཞུས་པ། གཅིག་པའི་སྐུ་ཚབ་དོན་གཅོད་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་ཁུངས་ཞུ་གཏུག་བྱེད་མཁན་རེད། ཨ་ནི་བྱང་ཨ་རིའི་ཁྱོན་ཡོངས་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་སོ་སོ་ས་གནས་བབ་ལ་བལྟས་བྱས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཨ་ནི་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། དེ་སོང་དུས་ཨ་ནི་འབྲེལ་ཡོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གོང་གི་ཁྲིམས་འཆར་དེ་གི་རྒྱབ་སྐྱོར་གནང་མཁན་ཚོ་ཨ་རིའི་མི་ནི་སོ་ཊ་མངའ་སྡེ་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མག་གྷ་ཝན་ལགས། ང་ཚོའི་ས་གནས་བོད་རིགས་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་གདན་འདྲེན་ཞུས་ནས་ཁྲིམས་འཆར་དེའི་གི་སྐོར་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུས་པ་དང་སྦྲགས་ནས་རིམ་བཞིན་ཞུ་གཏུག་གི་ལས་དོན་རྒྱ་ཆེར་སྤེལ་བ་སྙན་སེང་ཞུ་རྒྱུ་ཡིན་ཞེས་ཞུས་པ་དང་སྦྲགས། ཁྲིམས་འཆར་དེ་གྲོས་ཚོགས་གོང་མ་གི་ནང་གཏན་འབེབས་གནང་རྒྱུ་ལ་མུ་མཐུད་ཤུགས་སྣོན་རྒྱག་རྒྱུ་ཡིན་ཞེས་གསུངས་འདུག། གྲོས་ཚོགས་འཐུས་མི་རེད། མངའ་སྡེའི་འཐུས་མི་རེད། དེ་ཚོ་ལ་ཨ་ནི་ཁྲིམས་འཆར་དེ་ཐོག་ལ་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་མུ་མཐུད་ནས་ང་ཚོ་གིས་ཅིག་ཕར་ཤུགས་སྐྱོན་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ག། བོད་རྒྱ་དཀའ་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་ཐོག་མར་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་གིས་ཕྱི་ལོ་2022ལོའི་སྤྱི་ཟླ་12ཀྱི་ཚེས་20ཉིན་ངོ་སྤྲོད་གནང་ཞིང་། ཁྲིམས་འཆར་དེའི་ནང་བོད་ཀྱི་ལོ་རྒྱུས་ཀྱི་ནུས་པ་དང་བོད་རྒྱ་དཀའ་རྙོག་སེལ་རྒྱུ་ལ་ཨ་རིའི་གཞུང་གིས་ལངས་ཕྱོགས་ཇི་ལྟར་བཟུང་དགོས་པ། བོད་རྒྱ་དཀའ་རྙོག་འདི་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་གྱི་ལམ་ནས་སེལ་དགོས་པ། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གཞི་རྩ་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་འབྲེལ་བའི་རྩ་འཛིན་ཆིངས་ཡིག་དང་རྒྱལ་སྤྱིའི་ཁྲིམས་ལུགས་སོགས་གཞི་བཞག་པའི་ཐོག་ནས་སེལ་རྒྱུ་ལ་འབད་བརྩོན་བྱ་ཐབས་སོགས་གསལ་བའི་ཡིག་ཆ་ཧ་ཅང་གལ་ཆེ་ཞིག་ཏུ། བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་དོན་ཞུ་གཏུག་ཚོགས་པ་ཁག་བོད་མིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཀྱིས་ངོས་འཛིན་བྱེད་བཞིན་པ་རེད། ད་རེས་ཁྲིམས་འཆར་དེ་གཏན་འབེབས་ལམ་ལྷོང་བྱུང་བ་བཅས་ལ་བོད་མི་ཁྲོད་ནས་ཨ་རིའི་མངའ་སྡེ་ཁག་གི་བོད་མི་གཞོན་སྐྱེས་མང་པོས་བོད་དོན་ཞུ་གཏུག་གི་ལས་འགུལ་འདྲ་མིན་སྤེལ་བ་ལྟར། བོད་མི་མང་པོ་གནས་སྡོད་བྱེད་ཡུལ། གཞན་ཡང་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་གི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཆོས་བཟང་ལགས་ཀྱིས་ཁྲིམས་འཆར་དེ་གཏན་འབེབས་བྱུང་བ་ལ་དགའ་བསུ་ཡོད་པ་གསུངས་དོན་དུ། ལོ་གསར་གྱི་ཚེས་6དང་སྟབས་བསྟུན་ལ་ཨ་རིའི་གྲོས་ཚོགས་འོག་མའི་གི་བོད་རྒྱའི་དཀའ་རྙོག་སེལ་ཡ་གི་གྲོས་ཆོད་དེ་གཏན་ལ་ཕབ་པ་རེད། ཨ་ནི་འདི་ལ་དམིགས་བསལ་གྱི་འཚམས་འདྲི་དང་དགའ་བསུ་ཞུ་གི་ཡོད། ཡིན་ན་ཡང་ད་ང་ཚོ་རི་དང་པོ་དེ་འཛེག་ཐུབ་ཡོད་རེད། ཡིན་ན་ཡང་རི་གཉིས་པའི་དེ་ད་ལྟའི་འཛེག་དགོས་ཡོད་ར། ཁྲིམས་འཆར་དེ་ད་རེས་ཨ་རིའི་གྲོས་ཚོགས་འོག་མའི་ནང་གཏན་འབེབས་བྱུང་ནའང་གྲོས་ཚོགས་གོང་མ་ནས་གཏན་འབེབས་ཀྱི་ཁྲིམས་ལུགས་ཆགས་རྒྱུ་ལ་གནད་འགག་ཐུག་ཡོད་པས། དེ་སྔ་ལས་དོན་ལ་གྲུབ་འབྲས་ཐོབ་པ་ལྟར་མུ་མཐུད་གྲུབ་འབྲས་ཡོང་རྒྱུ་ལ་ཤུགས་སྣོན་རྒྱག་དགོས་ཞེས་ཨ་རིའི་མི་ནི་སོ་ཊ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཆོས་བཟང་ལགས་ཀྱིས་མུ་མཐུད་དུ་གསུངས་འདུག། ད་ང་ཚོ་གི་ལས་ཀ་དེ་ཚར་ཡོད་མ་རེད། མུ་མཐུད་ནས་ང་ཚོ་དཀའ་ལས་རྒྱག་དགོས་ཡོད་རེད། དེ་གསལ་པོ་གསལ་རྐྱང་ཅིག་རེད་ཤག་བསམ་དྲན་གྱི། དེ་བཞིན་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་ད་རེས་ཀྱི་གནས་ཚུལ་འདི་ནི་གཟི་བརྗིད་ཆེན་པོ་ཞིག་དང་གཏམ་བཟང་། ལྷག་པར་དུ་ལོ་གསར་པ་ནང་རྟགས་རྟེན་འབྲེལ་ཞིག་རེད་ཅེས་གསུངས་པ་དང་སྦྲགས། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ལམ་ལྷོང་ཡོང་ཆེད་བོད་མི་ཚོ་གིས་ས་གནས་སོ་སོ་གི་གྲོས་ཚོགས་འཐུས་མི་ལ་ཞུ་གཏུག་དགོས་པའི་འབོད་སྐུལ་ཞུས་སོང་། ཨ་རིའི་ནང་ལ་ཡང་གནས་བཞུགས་གནང་མཁན་བོད་མི་ཡོངས་ལ་ཡང་འབོད་སྐུལ་ཞུ་ཡས་དེ་ལ་ཡང་སོ་སོ་རང་ཉིད་ཀྱི་གྲོས་ཚོགས་གོང་མའི་འཐུས་མི་ལ་ཡང་འབྲེལ་བ་གནང་བྱས། ཨ་ནི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདིའི་ཐོག་ལ་ཡང་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་གནང་རོགས་གནང་ཟེར་བྱས་ཞུ་ཡས་ཡིན། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་སྒྲོན་ལགས་ལ་བོད་དོན་སྐོར་གྱི་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་ག་དུས་དེའི་ཐད་འགག་རྩ་འདྲ་ཡོད་མེད་སོགས་བཅར་འདྲི་ཞུས་པ་ལ་དོན་གཅོད་མཆོག་གིས་གསུངས་ན། ཁྲིམས་འཆར་ཆེ་རེ་གཅིག་གི་བརྒྱུད་ནས་ཨ་ནི་མཉམ་དུ་སྦྱར་བྱས་འགྲོ་བྱས་ཨ་ནི་ཁོ་རྒྱབ་སྐྱོར་ཐོབ་འགྲོ་ཡ་ཆེ་དེ་ལ་ང་དེ་ཡིན་དུས་ད་བྱས་དང་མ་བྱས་ལ་ཡ་དེ་དུས་ཚོད་དེ་ཡ་ཁག་པོ་ཞེ་དྲག་རེད། ད་ང་ཚོ་འབད་བརྩོན་གང་དུ་ཞུས་དང་ཞུ་བཞིན་པ་རེད། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་གཏན་འབེབས་ཀྱི་ལམ་ཁ་ཁག་ཅིག་ཡོད་ནའང་ཁྲིམས་འཆར་ཆེན་པོ་ཞིག་གི་མཉམ་དུ་སྦྱར་ནས་འཇོག་ཐུབ་ཀྱི་ཐུགས་རེ་གནང་གི་ཡོད་ཅེས་གསུངས་པ་དང་ཆབས་ཅིག་ང་ཚོ་30གི་དུས་དྲན་དང་བསྟུན་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྐབས་སུ་ཁྲིམས་འཆར་དེ་གི་ཐད་མུ་མཐུད་རྒྱབ་སྐྱོར་ཡོང་བར་འབད་བརྩོན་བྱེད་ཀྱི་ཡིན་ཞེས་གསུངས་སོང་། ཡང་ཁོང་གིས་ད་རེས་ཀྱི་ཁྲིམས་འཆར་དེ་ཕྱི་ལོ་2002གི་བོད་དོན་སྐོར་གྱི་ཁྲིམས་འཆར་ཡོད་པ་དེའི་ཐད་བསྐྱར་བཅོས་ཀྱི་ངོ་བོ་ཐོག་ནས་ཨ་རིའི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་ཡོད་པ་དེ་ཁ་གསལ་དུ་གཏོང་རྒྱུ་ཡིན་པ་ཞིག་ཆགས་ཡོད་པ་རེད་ཅེས་མུ་མཐུད་དུ་གསུངས་སོང་། དེ་གི་སྔོན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་རེས་དེ་བརྒྱུད་ནས་གྲོས་ཚོགས་འཐུས་མི་མང་པོས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བ་གསལ་པོ་བྱུང་ཡོད་པ་དང་། ལས་གཞི་མང་པོ་ཞིག་བང་བསྒྲིགས་ནས་ཁྲིམས་འཆར་དེ་གྲོས་ཚོགས་གོང་མ་ནང་གཏན་འབེབས་ཡོང་ཐབས་སུ་འབད་བརྩོན་བྱེད་ཀྱི་ཡིན་ལ། དེ་ལ་ཚོགས་སྡེ་ཁག་མང་པོས་སྔར་བཞིན་མཉམ་ཞུགས་གནང་བར་རེ་བ་བྱེད་བཞིན་ཡོད་པ་གསུངས་ཡོད་པ་རེད། གོང་བརྗོད་ཁྲིམས་འཆར་འདི་ཨ་རིའི་གྲོས་ཚོགས་འོག་མའི་ནང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོག་མའི་གི་འཐུས་མི་སྐུ་ཞབས་ཇེམ་མེག་གྷོ་ཝན་ལགས་དང་། གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཁལ་མེག་གྷར་རྣམ་གཉིས་ནས་ངོ་སྤྲོད་གནང་ཞིང་། གྲོས་ཚོགས་གོང་མའི་གི་ནང་འཐུས་མི་ཊོཌ་ཡང་དང་ཇེཕ་མར་ཀ་ལི་རྣམ་གཉིས་ནས་ངོ་སྤྲོད་གནང་ཡོད་པ་རེད། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་སྐྱིད་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ནག་དང་ར་ཤི་ཡ། ཀམ་བོ་ཌི་ཡ་སོགས་ཀྱི་སྲིད་གཞུང་དེ་དག་ནས་གཞུང་དེ་དག་ལ་སྐྱོན་བརྗོད་བྱེད་མི་བཙན་བྱོལ་བའི་ཁྲོད་དྲག་རྒོལ་བྱེད་མི་གི་རྒྱལ་ཁབ་གཙོ་བོའི་གྲས་སུ་ཡིན་པ་ཐེར་འདོན་བྱས་གདའ། དེའང་ཁ་རྩང་སྤྱི་ཟླ་2པའི་ཚེས་16ཉིན་དབྱིན་ཡུལ་གྱི་The Guardian གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་Freedom House འམ་རང་དབང་གི་ཁང་པ་ཟེར་བའི་ཨ་རིའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཞིབ་འཇུག་གི་སྙན་ཐོ་འདོན་སྤེལ་གནང་བའི་ནང་། སྔ་ལོ་རྒྱལ་ཁབ་25ཙམ་གྱིས་རྒྱལ་མཚམས་བརྒལ་ཏེ་དྲག་པོའི་ཐོག་ནས་རྒོལ་རྡུང་གཏོང་བ་དང་རྒོལ་འཛིང་བྱེད་པ་དང་ མི་ལྐོག་གསོད་གཏོང་བ་དང་དེ་བཞིན་བཙན་ཁྲིད་བྱས་པ་སོགས་ཀྱི་ཁྲིམས་འགལ་གྱི་ནག་ཉེས་བསགས་ཡོད་པ་དང་། གཞུང་དེ་དག་དང་ལྟ་བ་མི་མཐུན་པ་དང་སྐྱོན་བརྗོད་བྱེད་མི་བཅས་ཀྱི་ཐོག་ལ་དྲག་པོའི་ཐོག་ནས་རྒོལ་རྡུང་བྱས་པ་དང་མནར་གཅོད་གཏོང་བ་སོགས་ཀྱི་རྒྱལ་སྤྱིའི་ཁྲིམས་འགལ་བྱེད་མི་ཆེ་ཤོས་གཙོ་བོ་ལྔ་ནི་རྒྱ་ནག་དང་ར་ཤི་ཡ། ཀམ་བོ་ཌི་ཡ། མེན་མར། ཏུརཀ་མི་ནི་སི་ཐན་བཅས་རྒྱལ་ཁབ་ལྔ་པོ་དེ་ཡིན་པ་གསལ་གདའ། ཡང་ཨ་རིའི་རང་དབང་ཁང་པའི་སྙན་ཐོ་དེའི་ནང་སྤྱི་ལོ་2014ནས་སྤྱི་ལོ་2023ལོ་བར་རྒྱལ་མཚམས་བརྒལ་ཏེ་སྲིད་གཞུང་མི་འདྲ་བ་44ནས་ཕྱིའི་རྒྱལ་ཁབ་ཏུ་གནས་སྡོད་བྱེད་བཞིན་པའི་གཞུང་དེ་དག་ལ་སྐྱོན་བརྗོད་བྱེད་མི་ལ་དངོས་སུ་དྲག་རྒོལ་བྱས་པའི་ཡིག་ཐོག་འཁོད་པའི་དོན་རྐྱེན་1834བྱུང་ཡོད་པ་དེའི་ནང་ནས་བཞི་ཆ་གཅིག་དེ་རྒྱ་ནག་ཡིན་པ་དང་། རྒྱལ་ཁབ་གཞན་རྣམས་ནི་ཏུར་ཀི་དང་། ཏ་ཇི་ཀི་སི་ཐན། ར་ཤི་ཡ། ཨི་ཇིབ་བཅས་ཡིན་པ་བཀོད་གདའ། ཨ་རིའི་རང་དབང་ཁང་པའི་ཐབས་ཇུས་དང་བཀོད་སྒྲིག་འགན་འཛིན་ཡ་ན་གོ་རོ་ཁོ་བ་སི་ཀི་ཡ་ལགས་ཀྱིས་གོང་གསལ་རྒྱལ་མཚམས་བརྒལ་ནས་ཁྲིམས་འགལ་གྱི་བྱེད་ལས་སྤེལ་མི་རྒྱལ་ཁབ་དེ་དག་གིས་ཕྱིའི་རྒྱལ་ཁབ་ཁག་གི་རང་དབང་དང་བདག་དབང་གི་གནས་བབ་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་ལས་འགུལ་སྤེལ་ཏེ། ཕྱི་རྒྱལ་ནང་གནས་སྡོད་བྱེད་བཞིན་པ་དང་གཞུང་དང་ལྟ་བ་མི་མཐུན་པ་དེ་དག་གི་ཐོག་ལ་འཇིགས་སྐུལ་དྲག་གནོན་མུ་མཐུད་བྱེད་བཞིན་ཡིན་པ་གསུངས་གདའ། དེ་བཞིན་ཨ་རིའི་རང་དབང་ཁང་པའི་གཙོ་འཛིན་མའི་ཀལ་ཨ་བྷ་མོ་ཝིཆ་ལགས་ཀྱིས་དམངས་གཙོའི་རྒྱལ་ཁབ་ཁག་གི་སྲིད་དབང་གཅིག་སྡུད་རིང་ལུགས་པ་ཚོས་བཙན་བྱོལ་དུ་གནས་བཞིན་པའི་གཞུང་དང་ལྟ་བ་མི་མཐུན་པ་རྣམས་ཀྱི་ཐོག་ལ་དྲག་གནོན་བྱེད་ཐབས་བྱེད་བཞིན་པ་དེ་རིགས་སྲུང་སྐྱོབ་གང་མགྱོགས་གནང་དགོས་པའི་སྐོར་སྐུལ་མ་གནང་གདའ། ཡང་སྤྱི་ཟླ་2པའི་ཚེས་16ཉིན་ཨེ་པི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ཁ་རྩང་གཟའ་པ་སངས་ཉིན་རྒྱ་གར་གྱི་བྱང་ཕྱོགས་ཀྱི་མངའ་སྡེ་ཧ་རི་ཡ་ན་དང་པན་ཇབ་གཉིས་ཀྱི་ཞིང་པ་སྟོང་ཕྲག་མང་པོས་གཞུང་ལམ་ཆེ་ཁག་གི་ཤོག་དྲིལ་གྱི་འགག་སྒོ་ཉེ་འགྲམ་དུ་ངོ་རྒོལ་གྱི་ལས་འགུལ་ནང་ཞུགས་ཏེ། སྟོན་ཐོག་འདྲ་མིན་གྱི་རིན་གོང་ཐད་གཞུང་གིས་འགན་ལེན་བྱེད་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་དང་། ངལ་རྩོལ་བའི་ཚོགས་པ་ཁག་འགའ་རེས་ཀྱང་ངོ་རྒོལ་དེ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། དེ་བཞིན་མངའ་སྡེའི་དཔོན་རིགས་རྣམས་ཀྱིས་གཞུང་ལམ་དེ་དག་གི་བརྒྱུད་དེ་འགྲོ་སྐྱོད་བྱེད་མི་འགྲུལ་པ་ཚོས་ཞིང་པའི་ངོ་རྒོལ་གྱི་ལས་འགུལ་དང་གཞུང་ལམ་བཀག་བཞིན་པ་དེ་གཡོལ་ཏེ། ཕྱི་སྐྱོད་ཀྱི་ལས་གཞིའི་ཐད་ཡིད་གཟབ་དགོས་པའི་ལམ་སྟོན་གནང་གདའ། ཡང་ཞིང་པ་གཞན་ཁག་ཞིག་རྨོ་སློག་འཕྲུལ་འཁོར་དང་ཤིང་རྟ་འཁོར་ལོ་བཅས་ཀྱི་ནང་འཛུལ་ཞུགས་ཀྱིས་རྒྱལ་ས་ལྡི་ལི་ཕྱོགས་སུ་ངོ་རྒོལ་གྱི་ཆེད་དུ་འགྲོ་སྐྱོད་བྱེད་ཐབས་བྱེད་བཞིན་ཡིན་པའི་གནས་ཚུལ་ཐོན་གདའ། ཡང་གཟའ་འཁོར་འདིའི་ནང་ཞིང་པ་སྟོང་ཕྲག་མང་པོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཕྱོགས་སུ་འགྲོ་སྐྱོད་བྱས་ཏེ། ཞིང་པ་ཚོའི་སྟོན་ཐོག་གི་རིན་གོང་གི་གོང་ཚད་དེ་དམའ་མཐའ་ཡང་འགན་ལེན་བྱས་ཏེ་སྲུང་སྐྱོབ་བྱེད་དགོས་པ་སོགས་ཀྱི་དགོས་འདུན་ཁག་ཞིག་བཏོན་ནས་འགྲོ་སྐྱོད་བྱེད་པའི་སྐབས་སུ། ཞིང་པ་དེ་རྣམས་རྒྱལ་ས་ལྡི་ལི་རུ་མ་སླེབས་པའི་གོང་སྨི་ལེ་125ཙམ་གྱི་ས་ལ་འབྱོར་བའི་སྐབས་སུ། ཉེན་རྟོག་པས་གཞུང་ལམ་ཁག་ལ་ལྕགས་ཁྲ་དང་ཨར་འདམ་བཅས་ཀྱི་ར་བ་བརྒྱབ་ནས། ཞིང་པ་རྣམས་མུ་མཐུད་དེ་རྒྱལ་སའི་ཕྱོགས་སུ་འགྲོ་རུ་མ་བཅུག་པར་བཀག་འགོག་བྱས་ཡོད་པ་ལ་བརྟེན་ནས། ད་ཆ་ཞིང་པ་རྣམས་ས་མཚམས་སུ་གནས་བཞིན་ཡིན་པ་དང་། ཡང་ཉེན་རྟོག་པས་ཞིང་པ་ངོ་རྒོལ་བ་ཁག་ཞིག་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་གདའ། ཡང་ལོ་གཉིས་ཀྱི་གོང་དུ་ཡང་རྒྱ་གར་གྱི་ཞིང་པ་ཁག་ཞིག་གིས་རྒྱལ་ས་ལྡི་ལིའི་ཉེ་འདབས་དུ་འདུ་འཛོམས་ཀྱིས། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་མོ་དི་མཆོག་གིས་དབུ་ཁྲིད་པའི་དབུས་གཞུང་གིས་ཞིང་པའི་ཁྲིམས་གཞི་གསར་པ་ཞིག་བཏོན་པ་དེ་ལ་ལོ་གཅིག་ལྷག་རིང་ངོ་རྒོལ་གྱི་ལས་འགུལ་སྤེལ་བའི་རྗེས་སུ། ཁྲིམས་འཆར་དེ་གཞུང་གིས་ཕྱིར་འཐེན་བྱས་ཡོད་པ་རེད་གདའ། ཡང་འབྲས་སྐྲན་བྱུང་བའི་ཧོང་ཀོང་གི་ལས་འགུལ་བ་ཞིག་གིས་གཟའ་པ་སངས་ཉིན་རོ་སྒམ་དྲུད་ནས། རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་བྱེད་འཆར་ཡོད་པ་དེ་དབྱེན་དཀྲུག་དང་ངན་སྐུལ་གྱི་ཉེས་མིང་བཙུགས་ནས་འཛིན་བཟུང་བཙོན་འཇུག་བྱས་ཡོད་པའི་གནས་ཚུལ་ཐོན་གདའ། ལོ་ལྔའི་སྔོན་ལ་རྒྱ་ནག་པེ་ཅིང་གཞུང་གིས་གཞི་རྒྱ་ཆེན་པོས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་ཡོད་པ་དང་། ལོ་ན་77ལ་སླེབས་པའི་ཀུའུ་སི་ཡོ་ནས་མུ་མཐུད་ནས་ཧོང་ཀོང་ནང་གནས་སྡོད་བྱས་ཏེ། འཛེམ་ཟོན་མེད་པར་ཆབ་སྲིད་ཀྱི་སྐྱོན་བརྗོད་བྱེད་མི་གྲས་ཡིན་པ་རེད་གདའ། གཟའ་པ་སངས་ཉིན་ཁྲིམས་ཞིབ་པ་ཆེ་བ་སའོ་ཡིས་དབྱེན་དཀྲུག་དང་ངན་སྐུལ་གྱི་ཉེས་མིང་བཙུགས་ནས་ཀུའུ་སི་ཡོ་ལ་ཟླ་དགུ་ཡི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། དེ་ནི་ལས་འགུལ་བ་ཀུའུ་སི་ཡོ་ལ་ཁྲིམས་ཆད་གཏོང་བ་ཐེངས་གཉིས་པ་དེ་ཡིན་པ་རེད་གདའ། ཞིབ་དཔྱོད་དཔོན་རིགས་ཤིག་གིས་དེ་སྔ་ཀུའུ་སི་ཡོ་ཡིས་ལོ་སྔོན་མའི་སྤྱི་ཟླ་12པ་ལ་ས་གནས་འོས་འདེམས་སྐབས་དམངས་གཙོ་ལ་ཕྱོགས་པའི་འོས་མི་ཚོ་ལ་འོས་མི་ཁོངས་ནས་རྩིས་མེད་གཏོང་ཐབས་དེ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་ལུགས་ཁྲིམས་ཁང་ལ་ཞུས་ཡོད་པ་རེད་གདའ། ཟླ་12པའི་ཚེས་8ཉིན། སྐུ་ཞབས་ཀོ་སི་ཡུ་ཡིས་ངོ་རྒོལ་མ་སྤེལ་བའི་ཆུ་ཚོད་འགའ་ཤས་ཀྱི་གོང་དུ་འཛིན་བཟུང་བྱས་ཡོད་པ་རེད་གདའ། ད་རེས་ཕྱི་ཚེས་16ཉིན་ཧོང་ཀོང་ས་གནས་ཁྲིམས་ཞིབ་པ་ཆེ་བས་ཀོ་སི་ཡུ་ཡིས་ངོ་རྒོལ་ཆེད་བཟོས་པའི་རོ་སྒམ་ཞིག་བཟོས་ཡོད་པ་དེ་ཤི་བར་གོ་དགོས་པས། དེ་ནི་ཧོང་ཀོང་དབུས་གཞུང་གི་མགོ་རྟིང་སློག་འདོད་འོག་ལོག་བཅོམ་རྒྱུ་བས་གདའ། དེ་ནི་དེ་རིང་གི་ཁོར་ཡུག་ཟེར་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཐོག་ཆགས་པའི་རྨ་བྱ་ཁ་འབབ་གཙང་པོའི་ཐོག་ཆུ་མཛོད་གསར་རྒྱག་གི་ལས་གཞི་དེ་ཡོངས་སུ་བརྒྱབ་ཚར་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་སྤུ་རང་དུ་གནམ་ཐང་གསར་རྒྱག་བྱས་ཡོད་པ་སོགས་ཀྱི་ཐོག་ནས་རྒྱ་ནག་གཞུང་གིས་ས་མཚམས་ཁག་ཏུ་འཛུགས་སྐྲུན་བྱེད་བཞིན་པའི་ཐོག་ནས་བལ་ཡུལ་དང་རྒྱ་གར་འབྲུག་ཡུལ་བཅས་ལ་ཤུགས་རྐྱེན་ག་རེ་ཡོང་རྒྱུ་ཡིན་པ་སོགས་ཀྱི་སྐོར་གནད་དོན་ཉམས་ཞིབ་པ་ལ་བཅར་འདྲི་ཞུས་ཏེ། ཕྲན་ཚེ་དབང་ནོར་བུས་ཕྱོགས་སྒྲིག་བྱས་ཏེ་སྙན་སྒྲོན་ཞུས་པ་གཤམ་ལ་གསན་རོགས། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཐོག་ཆགས་པའི་རྨ་བྱ་ཁ་འབབ་གཙང་པོའི་ཐོག་ཆུ་མཛོད་གསར་རྒྱག་གི་ལས་གཞི་དེ་བརྒྱབ་ཚར་ཡོད་པ་དེ་མངོན་གསལ་དོད་པོ་ཡིན་པ་དང་། ཆུ་རགས་དེས་བོད་ཀྱི་ཁྱིམ་མཚེས་རྒྱ་གར་དང་བལ་ཡུལ་བཅས་ཀྱི་ཆུ་གཙང་མའི་དགོས་མཁོ་ལ་ཉེན་ཚབས་བཟོ་ཉེན་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་སྤུ་རང་དུ་གནམ་ཐང་གསར་རྒྱག་བྱས་ཚར་ཡོད་པ་བཅས་ས་མཚམས་ཁག་ཏུ་འཛུགས་སྐྲུན་བྱེད་བཞིན་པ་དེ་དག་གིས་བལ་ཡུལ་དང་རྒྱ་གར་གྱི་དམག་དོན་དང་བདེ་སྲུང་གི་འཐབ་ཇུས་ཀྱི་ཐོག་ལ་ཤུགས་རྐྱེན་ངན་པ་ཐེབས་ཉེན་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ལོ་2024སྤྱི་ཟླ་དང་པོའི་ཚེས་22ཉིན་ཨ་རིའི་Newsweek གསར་ལས་ཁང་གིས་དཔྱད་ཞིབ་གནང་བའི་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གིས་བོད་ཀྱི་ས་ཁུལ་ཁག་ཏུ་ཆུ་མཛོད་གསར་རྒྱག་གི་ལས་གཞི་མང་པོ་ཞིག་སྤེལ་བཞིན་པའི་ནང་ནས། ཉེ་ལམ་བཅོས་མའི་རྒྱུ་སྐར་གྱི་བརྒྱུད་དེ་པར་རིས་བླངས་པ་དེའི་ནང་བོད་ཀྱི་མངའ་རིས་སྤུ་རང་རྫོང་གི་བྱང་ཕྱོགས་ནས་འབབ་པའི་རྨ་བྱ་ཁ་འབབ་ཀྱི་ཐོག་ལ་ཆུ་མཛོད་གསར་རྒྱག་གི་ལས་གཞི་ཡོངས་སུ་ལེགས་གྲུབ་བྱུང་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་སྤེལ་གདའ། Copernicus Earth Observation ཟེར་བའམ་ཡུ་རོབ་ཀྱི་དེ་སྔ་རིག་རྩལ་བསྐྱར་དར་སྐབས་ཀྱི་གཟའ་སྐར་དཔྱད་ཞིབ་པ་དང་རྩིས་རིག་པ་མཁས་པ་ཀོ་པར་ནི་ཀ་སི་དམ་པ་མཆོག་གི་མཚན་ཐོག་བཙུགས་པའི་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་འཛམ་གླིང་ས་གཞིའི་རྟོག་ཞིབ་ཉམས་ཞིབ་ཁང་གི་བར་སྣང་གི་ལས་འཆར་གྱིས་ཉམས་ཞིབ་གནང་བ་ལྟར་ན། སྤྱི་ལོ་2021ལོ་ལ་བོད་མངའ་རིས་སྤུ་རང་རྫོང་གི་བྱང་ཕྱོགས་རྨ་བྱ་ཁ་འབབ་ཏུ་ཆུ་མཛོད་གསར་རྒྱག་གི་ལས་གཞི་དེ་འགོ་འཛུགས་བྱས་ཡོད་པ་དེ་བཞིན་ད་ཆ་མངོན་གསལ་དོད་པོ་ཡིན་པ་དང་། ཟླ་འདིའི་ཚེས་18ཉིན་ཡོ་རོབ་ཀྱི་Sentinel-2ཟེར་བའི་བཅོས་མའི་རྒྱུ་སྐར་བརྒྱུད་པར་རིས་བླངས་པ་དེའི་ནང་ཆུ་མཛོད་ཀྱི་ལས་གཞི་དེ་ད་ཆ་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་གསལ་སྟོན་གནང་ཡོད་པ་མ་ཚད། ལས་གཞི་དེའི་བརྒྱུད་གཙང་ཆུའི་ཆུ་རྒྱུན་དེའི་གཤམ་འོག་ཏུ་གནས་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དང་རྒྱ་གར་བཅས་ཀྱི་ཐོག་ལ་འཐབ་ཇུས་དང་འཐུང་ཆུ་བཅས་ཀྱི་ཐད་ལ་དཀའ་ངལ་ཆེན་པོ་འཕྲད་སྲིད་པ་ཞིག་ཡིན་པའི་གནས་ཚུལ་སྤེལ་གདའ། དེ་ནི་གནད་དོན་དེ་དང་འབྲེལ་བའི་སྐོར་རྒྱ་གར་གྱི་གསར་འགོད་པ་གྲགས་ཅན་དང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་The Himalayan Asia Studies and Engagementའམ་ཧི་མ་ལ་ཡའི་ཨེ་ཤ་ཡ་ཉམས་ཞིབ་ཁང་གི་གཙོ་འཛིན་སྐུ་ཞབས་ཝི་ཇེ་ཀཱན་ཏི་ལགས་སུ་རྒྱ་ནག་གཞུང་གིས་བོད་ཀྱི་རྨ་བྱ་ཁ་འབབ་ཀྱི་ཐོག་ལ་ཆུ་རགས་གསར་རྒྱག་བྱས་པ་དེའི་ཐོག་ནས་རྒྱ་གར་དང་བལ་ཡུལ་ལ་ཤུགས་རྐྱེན་ག་རེ་ཡོང་རྒྱུ་ཡིན་པའི་སྐོར་བཀའ་འདྲི་ཞུ་སྐབས་སུ་ཁོང་གིས། The latest news about China building up a dam on ཁོང་གིས་རྒྱ་ནག་གཞུང་གིས་བོད་ཀྱི་རྨ་བྱ་ཁ་འབབ་གཙང་པོའི་ཐོག་ཆུ་མཛོད་བརྒྱབ་ཡོད་པའི་གནས་ཚུལ་དེའི་ཐད་ཞུས་པ་ཡིན་ན། རྨ་བྱ་ཁ་འབབ་གཙང་པོ་དེ་ཐོག་མ་བོད་ནས་འབབ་བཞིན་ཡོད་པ་དང་། དེ་ནས་བལ་ཡུལ་ལ་འབབ་པའི་སྐབས་སུ་ཀར་ན་ལི་ཟེར་བ་དང་། དེ་ནས་དེ་རྗེས་གཙང་ཆུ་དེ་རྒྱ་གར་ལ་འབབ་པའི་སྐབས་སུ་ག་ག་ར་གཙང་པོ་ཟེར་བཞིན་ཡོད་པ་དང་། དེ་ནས་གཙང་ཆུ་དེ་གཤམ་ལ་འབབ་པའི་སྐབས་སུ་རྒྱ་གར་གྱི་རྩ་ཆེ་ལ་བརྩི་བཞིན་པའི་ཆུ་བོ་གངྒཱ་དང་འདྲེས་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། དེ་ནས་ཁོང་གིས་མུ་མཐུད་ནས་གསུངས་དོན་ལ། China going in a very big way for with the dams over the Tibetan rivers. རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུའི་ཐོག་ཆུ་རགས་བརྒྱབ་པ་དེ་དག་གི་ཐོག་ནས་རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུའི་ཐོན་ཁུངས་དེ་དག་གི་ཁེ་ཕན་རྒྱ་ནག་རང་ཉིད་ཀྱི་ཆེད་དུ་བཤུ་གཞོག་གཏོང་བ་ཙམ་དུ་མ་ཚད། ཆུ་མཛོད་གསར་པ་བརྒྱབ་པའི་ལས་གཞི་དེ་བརྒྱུད་ནས་གཤམ་དུ་གནས་བཞིན་པའི་བལ་ཡུལ་དང་རྒྱ་གར་གཉིས་ལ་ཚབས་ཆེ་བའི་དཀའ་ངལ་འཕྲད་ཉེན་ཡོད་པ་དང་། དམིགས་བསལ་བོད་ཀྱི་རྨ་བྱ་ཁ་འབབ་ཀྱི་ཐོག་ལ་ཆུ་རགས་བརྒྱབ་པ་དེའི་ཐོག་ནས་བལ་ཡུལ་དང་རྒྱ་གར་གཉིས་ལ་དཀའ་ངལ་གཙོ་བོ་གཉིས་ཙམ་འཕྲད་ཉེན་ཡོད་པ་དང་། དང་པོ་དེ་ལ་རྒྱ་གར་དང་བལ་ཡུལ་ནང་ཆུའི་དགོས་མཁོ་དེ་ཧ་ཅང་ཆེ་བའི་དུས་སྐབས་སུ་རྒྱ་ནག་གིས་བོད་ཀྱི་གཙང་ཆུ་དེ་བཀག་འགོག་བྱས་ཏེ། བོད་ཀྱི་གཙང་ཆུ་དེ་རྒྱ་ནག་རང་ཉིད་ཀྱི་ཁེ་ཕན་ཆེད་དུ་བེད་སྤྱོད་གཏོང་བ་དང་། དེ་བཞིན་དུ་རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུ་ལ་སྟངས་འཛིན་བྱས་ཏེ། བལ་ཡུལ་དང་རྒྱ་གར་གྱི་ཡུལ་མི་ལ་བོད་ཀྱི་གཙང་ཆུ་དེ་བེད་སྤྱོད་གཏོང་དུ་མ་བཅུག་པ་དང་། དེ་ནས་གཉིས་པ་དེ་ལ་དེ་ལས་ ཉེན་ཚབས་ཆེ་བ་ཞིག་ལ། རྒྱ་ནག་གཞུང་གིས་བོད་ཆུ་གཙང་ཆུ་དེ་ཆུ་ཡི་འབུམ་གཡུག་པ་ལྟ་བུ་རུ་བེད་སྤྱོད་བྱས་ཏེ། དེའི་ཐོག་ནས་བལ་ཡུལ་དང་རྒྱ་གར་གཉིས་ལ་དཀའ་ངལ་འཕྲད་ཉེན་ཡོད་པ་དེ་ནི། དེ་སྔ་རྒྱ་ནག་གཞུང་གི་བྱེད་སྟངས་བཅས་རང་བཞིན་གྱི་ཐོག་ནས་ཚོད་དཔག་བྱེད་ཐུབ་པ་ཞིག་ཡིན་པའི་དཔེ་མཚོན་དུ། དེ་སྔ་རྒྱ་ནག་གཞུང་གིས་སྤྱི་ལོ་2002་དང་2005་བཅས་ལ་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་བརྒྱབ་པའི་ཆུ་རགས་དེའི་ཆུ་དེ་གློ་བུར་དུ་ཆེ་རུ་བཏང་ནས། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ནང་འབབ་པའི་སྐབས་སུ་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་བཟོས་ཡོད་པ་དང་། དེ་བཞིན་སྤྱི་ལོ་2005་ལོར་བོད་ཀྱི་གླང་ཆེན་ཁ་འབབ་ཀྱི་བཅོས་མའི་མཚོ་ཆགས་པ་དེ་ཉེན་ཚབས་ཆེ་བའི་གནས་སྐབས་སུ། རྒྱ་ནག་གཞུང་གིས་རྒྱ་གར་ལ་དེའི་སྐོར་གནས་ཚུལ་གང་ཡང་མ་བཤད་པར་གློ་བུར་དུ་བཏང་ནས་ཆུ་དེ་མངགས་གཏོང་བྱས་པ་ལ་བརྟེན་ནས། ཆུ་ལོག་གི་ཤུགས་རྐྱེན་འོག་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ས་ཁུལ་གྱི་གལ་གནད་ཆེ་བའི་གཞུང་ལམ་ཀི་ལོ་མི་ཊར་བརྒྱ་ཕྲག་མང་པོ་ཞིག་ལ་གནོད་སྐྱོན་ཆེན་པོ་བཟོས་ཡོད་པ་མ་ཚད། གྲོང་གསེབ་ཁག་ཞིག་ལ་གནོད་སྐྱོན་དང་། དེ་བཞིན་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ནང་འཛུགས་སྐྲུན་བྱས་པའི་ནཱ་པ་ཇ་ཀི་རི་ཟེར་བའི་ཆུ་མཛོད་གློག་ཁང་དེ་ལ་ཡང་གནོད་སྐྱོན་བཏང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ཡང་བོད་ཀྱི་སྟོད་མངའ་རིས་སྤུ་རང་རྫོང་གི་བྱང་ཕྱོགས་ནས་འབབ་པའི་གཙང་ཆུ་དེ་ལ་བོད་ནང་གི་བོད་མིས་རྨ་བྱ་ཁ་འབབ་གཙང་པོ་ཟེར་བཞིན་ཡོད་པ་དང་། ཡང་གཙང་ཆུ་དེ་གཤམ་ལ་རྒྱ་གར་ལ་འབབ་པའི་སྐབས་སུ་ག་ག་ར་ཟེར་བཞིན་ཡོད་པ་དང་། དེ་ནས་གཙང་ཆུ་དེ་བལ་ཡུལ་ནང་འབབ་པའི་སྐབས་སུ་ཀར་ན་ལི་གཙང་པོ་ཟེར་བཞིན་ཡོད་པའི་གཙང་ཆུ་དེ་ནི་བལ་ཡུལ་གྱི་ནུབ་ཕྱོགས་དང་རྒྱ་གར་གྱི་བྱང་ཕྱོགས་ཀྱི་རྒྱ་ཐང་གི་ས་ཁུལ་ཁག་བཅས་སུ་གནས་བཞིན་པའི་མི་མང་རྣམས་ལ་ལོ་འཁོར་མར་ཆུ་གཙང་མའི་ཐོན་ཁུངས་ཡིན་པའི་ཐོག་ནས་གལ་གནད་ཆེ་བ་དང་། མུ་མཐུད་དེ་ཆུ་ཡི་རྒྱུན་གནས་པ་དང་དགོས་མཁོ་སྐོང་བར་ཕན་ཐོགས་ཆེ་བ་ཞིག་ཡིན་པ་རེད་གདའ། ཆུ་མཛོད་དེ་བལ་ཡུལ་ནུབ་བྱང་ས་མཚམས་ཀྱི་ཧིལ་ས་གྲོང་སྡེ་ནས་མི་ལེ་18་ཙམ་དང་། རྒྱ་གར་བྱང་ཕྱོགས་ས་མཚམས་ནས་མི་ལེ་37་ཙམ་གྱི་ས་ལ་གནས་ཡོད་པ་དང་། ལྷག་པར་བལ་ཡུལ་ཧིལ་ས་གྲོང་སྡེ་ནང་གནས་སྡོད་ཡུལ་མི་51000་དང་། ཆུ་རྒྱུན་དེ་བལ་ཡུལ་གྱི་ནུབ་ཕྱོགས་ནས་རྒྱ་གར་དུ་འབབ་བཞིན་ཡོད་པ་ལ་བརྟེན་ནས། བལ་ཡུལ་ནུབ་ངོས་སུ་མི་མང་ཁྱོན་ས་ཡ་4་ལྷག་གནས་སྡོད་བྱེད་བཞིན་ཡོད་པ་མ་ཚད། དེ་བཞིན་རྒྱ་གར་བྱང་ཕྱོགས་ཀྱི་མི་མང་ས་ཡ་མང་པོའི་འཚོ་གནས་བཅས་ལ་དཀའ་ངལ་འཕྲད་སྲིད་པ་ཚོད་དཔག་གནང་གདའ། ཡང་བོད་ཀྱི་སྤུ་རང་བྱང་ཕྱོགས་ནས་འབབ་པའི་རྨ་བྱ་ཁ་འབབ་དེ་བལ་ཡུལ་བརྒྱུད་དེ་གཙང་ཆུ་དེ་རྒྱ་གར་གྱི་རྒྱ་ཐང་དུ་འབབ་པའི་སྐབས་སུ། གཙང་ཆུ་དེ་ལ་ས་ར་ཡུ་ཟེར་བཞིན་ཡོད་པ་དེ་རིམ་བཞིན་རྒྱ་གར་བྱང་ཕྱོགས་ཀྱི་ཨུ་ཏར་པར་དེཤ་མངའ་སྡེའི་ནང་ཆགས་པའི་རྒྱ་གར་གྱི་རཱམ་མམ་ལྷ་དགའ་བྱེད་ཟེར་བའི་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་རྩ་ཆེའི་ལྷ་རུ་ངོས་འཛིན་གནང་བཞིན་པ། ཁོང་གི་འཁྲུངས་ཡུལ་ཨ་ཡོ་དྷྱ་ཟེར་བའི་གནས་ཆེན་དེ་བརྒྱུད་དེ་འབབ་བཞིན་ཡོད་པ་དང་། ད་རེས་ཉེ་ཆར་སྤྱི་ཟླ་དང་པོའི་ཚེས་22་ཉིན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཧིན་རྡུ་ཆོས་ལུགས་ཀྱི་རཱམ་གྱི་ལྷ་ཁང་གསར་བཞེངས་གནང་བ་དེ་དབུ་འབྱེད་མངའ་གསོལ་གྱི་མཛད་སྒོ་གནང་ཡོད་པ་དེ་ནི་རྒྱ་གར་གྱི་རིག་གཞུང་དང་ཆབ་སྲིད་གང་ཅིའི་ཐད་ནས་གལ་གནད་ཆེ་བ་ཞིག་ཡིན་པ་རེད་གདའ། ཡང་རྒྱ་ནག་གིས་ཚོར་བ་རྣོ་བའི་ས་མཚམས་ཀྱི་ས་ཁུལ་དེ་ལ་འཛུགས་སྐྲུན་གྱི་ལས་གཞི་དེ་དག་གི་ཁོངས་སུ་མངའ་རིས་སྤུ་རང་གནམ་ཐང་གསར་རྒྱག་གི་འཛུགས་སྐྲུན་གྱི་ལས་གཞི་དེ་ཡོད་པ་དེ་ཡང་དེའི་གོང་དུ་སྔ་ལོ་སྤྱི་ཟླ་12་པའི་ཟླ་མཇུག་ཏུ་གཞུང་འབྲེལ་གྱི་ཐོག་ནས་ལེགས་གྲུབ་བྱུང་ཡོད་པ་དང་། གནམ་ཐང་དེ་ཞི་བའི་མི་མང་དང་དམག་དོན་གཉིས་ཀའི་ཐོག་ལ་བེད་སྤྱོད་བཏང་སྟེ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ། རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཟེར་བའི་མཁའ་ལམ་འགྲིམ་འགྲུལ་ལས་ཁུངས་ཀྱི་དཔོན་རིགས་ནས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་གདའ། དེ་ནི་བོད་ཀྱི་སྟོད་སྤུ་རང་རྫོང་དུ་གནམ་ཐང་གསར་རྒྱག་བྱས་པ་དེའི་ཐོག་ནས་རྒྱ་གར་དང་བལ་ཡུལ་ལ་ཤུགས་རྐྱེན་ག་རེ་ཡོང་རྒྱུ་ཡིན་པའི་སྐོར་རྒྱ་གར་གྱི་རྒྱ་ནག་དང་བོད་ཀྱི་གནས་ཚུལ་ཉམས་ཞིབ་པ་སྐུ་ཞབས་བི་ཇེ་ཀཱན་ཏི་ལགས་སུ་བཀའ་འདྲི་ཞུ་སྐབས་སུ་ཁོང་གིས་གསུངས་དོན་ལ། China is using Tibet and occupied Tibet as a launching pad of military aggression and environmental aggression against these Himalayan countries, which include India, Nepal, and Bhutan. ཁོང་གིས་གསུངས་ན། རྒྱ་ནག་གཞུང་གིས་བོད་ཀྱི་སྤུ་རང་དུ་གནམ་ཐང་གསར་རྒྱག་བྱས་པ་དེའི་ཐོག་ནས་རྒྱ་ནག་གི་ས་མཚམས་ཁག་ཏུ་འཛུགས་སྐྲུན་བྱེད་བཞིན་པའི་དམག་དོན་དང་བདེ་སྲུང་གི་ལས་གཞི་གཞན་དང་གཅིག་མཚུངས་ཀྱི་འཐབ་ཇུས་ཀྱི་ཐོག་ནས་བལ་ཡུལ་དང་རྒྱ་གར། འབྲུག་ཡུལ་བཅས་ལ་ཤུགས་རྐྱེན་ངན་པ་ཐེབས་ཉེན་ཡོད་པ་དང་། དེ་བཞིན་བོད་ཀྱི་གཙང་ཆུ་གཞན་ཁག་གི་ཐོག་ལ་རྒྱ་ནག་གཞུང་གིས་ཆུ་རགས་བརྒྱབ་བཞིན་ཡོད་པ་དེ་དག་གི་ཐོག་ནས་ཀྱང་། ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་བཅུ་གྲངས་ཤིག་གི་དཔལ་འབྱོར་དང་ཁོར་ཡུག་སོགས་ཀྱི་ཐོག་ལ་ཤུགས་རྐྱེན་ངན་པ་ཐེབས་བཞིན་ཡོད་པ་ལ་བརྟེན་ནས་དོ་ཕོག་བྱུང་བཞིན་པའི་རྒྱལ་ཁབ་རྣམས་ཀྱིས་རང་ཉིད་ཀྱི་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་རྒྱ་ནག་གཞུང་གི་བྱེད་སྟངས་ལ་གཞིགས་པའི་གདོང་ལེན་གནང་དགོས་པ་སོགས་འགྲེལ་བརྗོད་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།